ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཚོད་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་ཚོ་ཚེས་15ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེར་བརྙན་ཐུང་740དེ་གཅིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་སྤེལ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དང་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་ད་ལྟའི་ཆ་ལ་སྤེལ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། གང་ལྟར་ད་ལྟའི་ཆ་ལ་སྤེལ་དང་ཚོ་དམག་ས་གི་ནང་ལ་ད་ད་ཡུཀ་རེན་གྱི་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་སྤེལ་ད་ཅིག་གྱོང་ཞིག་རག་གི་ཡོད་བ། ཡང་མ་གང་ལྟར་མུ་མཐུད་གང་ལྟར་སྤེལ་ད་ཅིག་ཕམ་ཁ་ཞིག་རག་གི་ཡོད། དེ་རེད་གང་ལྟར་སྤེལ་གནས་ཚུལ་ཨ་ནི་དེ་རེད་གང་ལྟར་སྤེལ་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་དེ་ཡོད། ཨ་ནི་ད་དེའི་དེ་དང་ཚོ་ཕམ་ཁ་དེ་རག་སྟངས་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་སྤེལ་དང་ཚོ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཌོན་བྷ་སི་ལ་ཉེ་བ་འོ་དེ་གི་ས་ཁུལ་ཚང་མ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ལག་པ་ཤོར་རེད། དེ་རེད་གང་ལྟར་སྤེལ་ཉེན་ཁ་ཨ་ནི་དེ་རེད་གང་ལྟར་སྤེལ་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་དེ་ཡོད། ད་དེ་ཡང་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཌོན་བྷ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་སི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དེ་གི་ས་ཁུལ་དེ་ཕལ་ཆེར་ང་ཚོ་བརྒྱ་ཆ་90འདྲ་བོ་དེ་ད་དེ་ར་ཤི་ཡ་ནས་ད་གང་ལྟར་ན་ནིང་ཐོག་ནས་ད་ཅིག་ཟ་ཚར་ཡིན་པ། འོ་དེ་ཟ་ཚར་བ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ས་ཁུལ་ཌོན་བྷ་སི་ནང་ལ་ཡོད་རྒྱུ་དེ་ད་ཅིག་ས་ཁུལ་གཞན་པ་ཌོ་ནེ་སི་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིན་གྱི་འདུག་ཨ་ནི་འཛིན་མཁན་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་གང་ལྟར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཆུང་ཆུང་བཟོ་འདྲ་ཡང་མ་དེ་རེད་གང་ལྟར་བས་ད་ཅིག་གྲོང་གསེབ་ཅིག་ཟ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་དེ་རུ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཁ་སང་ད་ང་ཚོ་ཏིས་ད། གནས་ཚུལ་ཛ་དྲག་ཡང་མ་ཏིག་སང་ད་གནས་ཚུལ་ཞེད་སྣང་ཚ་ད་གང་ལྟར་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་གང་ལྟར་བ་ད་ཅིག་ར་ཤི་ཡའི་དམག་མི་ལག་པ་ཤོར་རེད། དེ་འདྲ་གང་ལྟར་བས་ད་ཅིག་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་ང་ཚོ་ཁ་གསལ་ད་སྤྱི་བཏང་དེ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ཟ་ཡས་ཀྱི་གང་ལྟར་དམིགས་ཡུལ་ཨ་ནི་དེ་གི་འཆར་གཞི་དེ་ད་ར་ཤི་ཡས་བས་དེ་སྔོན་མ་རང་ནས་བཏིང་རུ་བ་རུ་བ་འོ་དེ་བཏིང་ང་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་གི་འཆར་གཞི་དང་ད་དེ་གི་དམིགས་ཡུལ་དང་དེ་བས་ད་ཅིག་འགྲུབ་པའི་གི་རེ་བ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ས་ཁུལ་གལ་ཆེ་ད་ལྟ་པོ་རོ་སི་ཀོ་འདྲ་བོ་ཆ་པོ་རོ་སི་ཀོ་འདྲ་ཉིན་དེ་ཨ་ནི་ར་ཤི་ཡའི་དམག་མི་ལག་པ་ཤོར་ཚར་ན་ཨ་ནི་དེ་གི་རྗེས་ནི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་གཞུང་གི་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད། ད་དཔེར་ན་ང་ཚོ་གྲོང་ཁྱེར་གལ་ཆེ་བོ་ཁ་མ་ཀྲོ་ཀ་དང་ཨ་ནི་སི་ལོན་ཝ་ཡན་སི་ཏུ་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད། ད་དཔེ་དེ་ཉེན་ཁ་ཞེ་པོ་ཞིག་སླེབས་ཚར་འདུག་ཨ་ནི་གལ་སྲིད་དེ་ཚོ་ཤོར་ཚར་ན་ཨ་ནི་ས་ཁུལ་ཌོ་ནེ་སི་ད་གང་ལྟར་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་90ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཚར་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་མང་པོ་ཞེ་པོ་ཅིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་བས་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་སུ་ར་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞེ་པོ་ཞིག་རག་གི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གི་དུས་ལ་ཕེབས་དང་ཚོ་ཡུཀ་རེན་ཤར་ནང་ད་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་རུ་བ། འོ་དེ་འདྲའི་དཀའ་ངལ་འཕྲད་ད་དཔེར་ན་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཤར་ནང་ལ་བས་ད་ཤུགས་ཆེ་བོ་འཛིན་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དང་ཚོ་ད་ཅིག་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ཕྱོགས་ཀུ་པན་ས་ཕྱོགས་ཕྱོགས་ལ་ཡང་བས་དེ་འགོ་ནས་ཚུར་རྒོལ་གསར་པ་དེར་འགོ་བཙུགས་འདུག་བ་རུ་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་དམག་ས་ནང་ལ་རྒྱལ་སྤྱིའི་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད། ད་དེ་དཀའ་ངལ་དང་དང་པོ་དེ་ལ། མཚོན་ཆ་འདང་ངེས་ཤོར་མེད་དཀའ་ངལ། ཨ་ནི་དེ་གི་མཉམ་དུ་ད་ཅིག་དམག་མི་མང་ཉུང་གང་ལྟར་བས་ད་ཅིག་དཀའ་ངལ། ཨ་ནི་དམག་མི་མང་ཉུང་ཙམ་མ་ཡིན་པ་ད་གང་ལྟར་དམག་མི་ཞིག་ཡོད་ན་ད་དེ་གང་ལྟར་ད་དམག་མི་ཁ་ལོ་ད་ཅིག་སྦྱོང་བརྡར་དང་དེ་འདྲ་གང་ལྟར་ཁྱད་པར་མང་པོ་ཞེ་པོ་གང་ལྟར་ད་ཅིག་ཡོང་བསྡད་རུ་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་དང་ཨ་ནི་དེ་འདྲའི་གང་ལྟར་བས་ད་གྱོང་དེ་ལ་ད་གྱོང་དེ་ལ་གཞི་བཞག་ས་ད་ད་ལྟའི་ཆར་ར་ཤི་ཡ་ཅིག་གོ་སྐབས་ཤིག་ལེན་གྱི་བཟོ་འདྲ་ཡང་མ་དེ་ནི་དེའི་ཐད་ནས་གང་ལྟར་ཁོང་ཚོ་བས་ད་ཅིག་ཁེ་བཟང་ཞིག་ལེན་གྱི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་འགོ་འདི་དང་ཚོ་ད་ཅིག་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དུས་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཀུ་པན་ས་ཕྱོགས་ནས་འཛིན་གྱི་དམིགས་ཡུལ་ད་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ལྟ་ས་ཁུལ་ཀུ་པན་ས་ཕྱོགས་ལ་ཆ་བཞག་པ་ན་ཨ་ནི་ཡང་དེ་གི་ནང་ཚོ་ཁ་གསལ་དེ་འདྲ་དེ་ཅ་ལག་དབོར་འདྲེན་བྱེད་དེ་རེད། ད་ཅིག་ཅ་ལག་དབོར་འདྲེན་བྱེད་དེ་རེད། ད་མེ་འཁོར་གྱི་ལྕགས་ལམ་གལ་ཆེ་བོ་གང་ལྟར་ཅིག་འདུག་བ། འོ་དེ་ཚོ་ཡང་གང་ལྟར་བས་ད་ཅིག་ར་ཤི་ཡའི་དམག་མི་ལག་པ་ལ་ད་ཅིག་རག་ཡ་བཟོ་འདྲ་ཡང་མ་དེ་ཚོ་གང་ལྟར་བས་ད་ཅིག་བཀག་ཡའི་ཆེད་དུ་ད་ལྟའི་ཆར་ར་ཤི་ཡའི་གང་ལྟར་ཕེབས་བྱུང་ནས་ད་ཅིག་འགོ་ནས་ཚུར་རྒོལ་ཅིག་བྱེད་ཀྱི་མེད་རེད་བསམ་དེ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་གི་དུས་ལ་གང་ལྟར་བས་ད་དམག་ས་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ཁ་ས་དེ་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རེད། ད་དེ་འདྲའི་ཕམ་ཁ་རག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ར་ཤི་ཡའི་གཞུང་གི་ཐབས་ཇུས་གལ་ཆེ་ཤོས་ད་གང་ལྟར་ད་ལྟ་ཨ་རིའི་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་དུ་མ་སླེབས་ཀྱི་སྔོན་ལ་གང་ལྟར་བས་དམག་ས་ནང་གང་ལྟར་ཅིག་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་ཡས་དེ་གང་ལྟར་བས་ཐབས་ཤེས་བྱེད་ད་གསལ་བོ་གསལ་རྐྱང་ཞིག་རེད་བ། འོ་དེ་འདྲས་གང་ལྟར་བས་ད་རྒྱལ་ཁ་ལེན་ཚར་རེ་རྗེས་ལ་དེ་གི་རྗེས་ལ་ད་ཊམ་མཉམ་དུ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་དགོས་ཟེར་བ། ཡང་མ་གང་ལྟར་ཊམ་ངོས་ནས་ད་ཚུར་ར་ཤི་ཡ་ལ་དེ་གང་ལྟར་བས་ད་ཅིག་དཀའ་ངལ་བཟོ་ར་སྤྲད། ཡང་མ་གང་ལྟར་ར་ཤི་ཡ་ལ་གང་ལྟར་བས་ད་གནོན་ཤུགས་བཟོ་ར་སྤྲད་རྗེས་དེ་གྲོས་བསྡུར་བྱས་དེ་གང་ལྟར་བས་ད་གནས་སྟངས་ཚུར་སླེབས་སྐབས་སུ་ཨ་ནི་དེ་སྐབས་སུ་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཁོ་ཅིག་ངོ་མས་ཡོད་པའི་བཟོ་ར་ཡང་མ་གང་ལྟར་བས་ད་ཅིག་བསྟན་ཡོད་རྒྱུ་ར་ཅིག་གང་ལྟར་ཆགས་ར་བ། འོ་དེ་འདྲ་གི་ད་རྒྱུ་མཚན་དང་དེ་གང་ལྟར་བས་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་དམག་ས་ནང་ལ་ཞེ་པོ་བྱས་ནས་ད་ཤུགས་ཆེ་བོ་འཛིན་ཡས་འདྲ་བོ་ཅིག་ཆགས་ད་རེད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་རིགས་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། ད་དེ་གནས་ཚུལ་ཅིག་ཐོན་ཏེ་ཡོད། ད་དེ་ང་ཚོ་ག་ཚད་དེ་ད་ལྟ་གི་དུས་ཚོད་ད་ལྟ་ཡུཀ་རེན་གྱི་ངོས་ནས་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་རིགས་གང་ལྟར་བས་ད་ཅིག་ཐབས་ཤེས་བྱས་སོང་ར། ཡང་མ་དེ་རིགས་གང་ལྟར་བས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་གི་ད་གནད་འགག་དེ་ག་པར་ཐུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རིའི་ནང་གང་ལྟར་བས་ད་ཅིག་གཞུང་གསར་བ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་གི་གཞུང་གསར་བ་དེ་ངོས་ནས་ད་ལྟ་ཁ་ཟེར་དེ་ད་ལྟ་ཨ་རི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་མུ་མཐུད་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་མུ་མཐུད་བྱེད་བྱེད་ཙམ་མ་ཡིན་པ་དེ་བར་ད་ད་དཔེ་བཀག་ཡས་ཀྱི་ཉེན་ཁ་དེ་བཀག་ཡས་དེ་རིགས་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲའི་གང་ལྟར་བསམ་ཚུལ་སླེབས་པ་ལ་བརྟེན་བྱས་ཨ་ནི་གལ་སྲིད་དེ་བཀག་ན་ཨ་ནི་དེ་གི་རྗེས་ལ་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་འཆར་གཞི་གཉིས་པ་ཞིག་བཏིང་དགོས་རེད་བ། ཨ་ནི་གལ་སྲིད་འཆར་གཞི་གཉིས་པ་མ་བཏིང་བ་ན་ཨ་ནི་རྦད་དེ་ཡུཀ་རེན་ཁོ་རང་ལ་གྱོང་ཞེ་པོ་ཞིག་རག་ཡ་གང་ལྟར་བས་ཉེན་ཁ་ཅིག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་ཡུཀ་རེན་གྱི་འཆར་གཞི་གཉིས་པ་དེ་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་རིགས་གང་ལྟར་བས་ཐབས་ཤེས་བྱེད་འདུག་ལ་རེད་བ། ཨ་ནི་ད་དེ་དེ་དང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་ད་སྤྱིར་བཏང་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ཡི་སྐབས་སུ་བས་དེ་ལས་སླ་བོ་དང་དེ་འདྲ་གི་ད་སྟབས་བདེ་བོ་དེར་གལ་ཅིག་ལམ་སང་བཟོ་ཐུབ་ཡ་དེར་གལ་ཡ་མ་རེད། ད་ཡིན་ན་དེ་འདྲ་བཟོ་ཐུབ་ཡ་མེད་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་འཆར་གཞི་དང་ཨ་ནི་དེའི་གང་ལྟར་བས་གྲ་སྒྲིག་དེ་ད་ཟླ་བ་གཅིག་གཉིས་ཀྱི་སྔོན་ལ་བྱས་ཚར་ཤག་ལ། ད་དེ་བྱེད་མཁན་རྡོག་རྡོག་གང་ལྟར་དེའི་སྐབས་སུ་ད་ཨ་རི་ནང་ལ་སྲིད་འཛིན་འོས་བསྡུ་དེ་ཞེ་པོ་འགྲོ་ཡ་ཨ་ནི་སྲིད་འཛིན་འོས་བསྡུ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཁྲོམ་ལ་ཐོབ་པའི་དེ་རིགས་གང་ལྟར་ཉེན་ཁ་གང་ལྟར་བས་ད་དེ་འདྲ་ད་གནས་ཚུལ་མང་པོ་ཡོང་སྐབས་སུ་ཨ་ནི་ཡུཀ་རེན་ད་གང་ལྟར་དེ་ཚོ་ནང་གང་ལྟར་བས་ད་ཅིག་ཁོ་གྲ་སྒྲིག་ཅིག་གང་ལྟར་བྱེད་རོགས། འོ་དེ་ནང་དེ་གང་ལྟར་ད་དེ་ཟླ་བ་གཅིག་གཉིས་ལ་གང་ལྟར་བས་ད་ཅིག་གྲ་སྒྲིག་དེ་བྱས་ཚར་ཤག་ལ་ཆ་བྱེད་རོགས། འོ་དེ་འདྲ་གང་ལྟར་བས་གྲ་སྒྲིག་བྱས་ཚར་བ་ལ་བརྟེན་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གལ་སྲིད་ཡུཀ་རེན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་འགོ་བཙུགས་ན་ད་ཟླ་བ་གཅིག་གཉིས་ནང་གང་ལྟར་བས་ད་ཅིག་བཟོ་ཐུབ་ཀྱི་ཡོད། དེ་རིགས་གང་ལྟར་བས་ཡང་གནས་ཚུལ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་བཏང་ཚོ་གང་ལྟར་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་རོགས། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་ཟེར་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཕར་ད་ར་ཤི་ཡ་ལ་ལས་སླ་བོ་དང་ད་མགོ་སྒུར་རེ་སོ་ར་ལས་སླ་བོ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཁེ་བཟང་བཤད་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རོགས། འོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དང་འདི་གི་མི་རིགས་དེ་ག་ཚོད་གྱོང་པོ་ཡིན་མིན་ད་ང་ཚོ་ད་ལྟ་ནས་འགོ་ཚུགས་འདུག་ད་རྡོག་རྡོག་གང་ལྟར་བས་འདི་ད་གང་ལྟར་བས་འདི་ཁ་ལོ་ད་གང་ལྟར་མ་ཤི་བར་དུ་འཛིང་གི་ལབ་མཁན་དེ་འདྲའི་གང་ལྟར་ད་མི་རིགས་འདྲ་བོ་ཞིག་གང་ལྟར་ཅིག་ཤར་བ། འོ་དེར་ད་རྡོག་རྡོག་གང་ལྟར་ད་ཁ་ལོ་ད་ཅིག་སྤྱིར་བཏང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཡོད་བཟོ་འདྲ། ཡང་མ་གང་ལྟར་བས་འདི་ད་གོ་སྐབས་ཚང་མ་བཙལ་གྱི་གང་ལྟར་བས་ད་ཅིག་དམག་ས་ནང་རྒྱལ་ཁ་ཐོབ་པའི་གྲ་སྒྲིག་བྱས་བཟོ་འདྲ། ཡང་མ་གང་ལྟར་དམག་ས་ནང་གང་ལྟར་བས་ད་ཁེ་བཟང་ཞིག་རག་ཡ་དེ་འདྲའི་གང་ལྟར་ཐབས་ཤེས་མང་པོ་ཞེ་པོ་ཞིག་བྱེད་ཀྱི། དེ་ནས་དེ་འདྲ་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ནས་ཕར་ལས་སླ་བོ་ལ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁེ་བཟང་ཞིག་སྤྲད་བཟོ་འདྲ། ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་རྒྱལ་ཁ་ཞིག་སྤྲད་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ང་ཚོ་ཁ་གསལ་དེ་ད་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གང་ལྟར་བས་ད་ཅིག་གང་ལྟར་ད་དེ་འདྲའི་བཟོ་ཡས་ཀྱི་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་དེ་ཡང་ད་ང་ཚོ་ཁ་གསལ་དེ་ད་དེང་དུས་ཀྱི་དེར་ད་ཡང་ང་ཚོ་ཁ་གསལ་དེ་རྡུལ་ཕྲན་མཚོན་ཆ་ཞེ་པོ་བས་དེ་ཞེད་སྣང་ཚོ་ཨ་ནི་ཞེ་པོ་ཡར་ཐོན་ཆེ་བོ་ཡང་དེ་འདྲ་གི་རྡུལ་ཕྲན་མཚོན་ཆ་ད་ག་ཡེ་མ་རེད་ཤག་ད་དེ་ལས་ལྡོག་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཡུཀ་རེན་གྱི་བཟོ་ཡས་ཀྱི་རྡུལ་ཕྲན་མཚོན་ཆ་ད་དེ་དང་ད་ལྟ་དེ་སྔོན་མ་དེ་དང་ཚོ་1945གི་སྐབས་སུ་ད་ལྟ་ཨ་རི་གི་ད་ལྟ་ཅིག་ད་ལྟ་འཇར་པན་གྱི་དེ་ད་གྲོང་ཁྱེར་གཉིས་ལ་ད་ཅིག་རྡུལ་ཕྲན་མཚོན་ཆ་གཉིས་ཡོད་པ། འོ་དེ་འདྲའི་ག་ད་ད་རྡུལ་ཕྲན་མཚོན་ཆ་གི་རིགས་ཡང་མ་དེ་འདྲའི་ག་ད་ད་རྡུལ་ཕྲན་མཚོན་ཆ་ཅིག་བཟོ་ཡས་ཡིན་པའི་དེ་ག་ད་བས་ད་ཅིག་གནས་ཚུལ་ཅིག་ཐོན་ཏེ། ཨ་ནི་དམིགས་སུ་བཀར་གྱི་ང་ཚོ་ཁ་གསལ་དེ་ད་ད་ལྟ་གི་ཚེ་ལ་ད་སྔོན་མ་ད་ལྟ་ཨ་རི་གི་ནས་ད་འཇར་པན་ནང་ལ་གཡུག་རྒྱུ་གི་རྡུལ་ཕྲན་མཚོན་ཆ་རེད་བ། དེ་བཟོ་ཡས་དཔེ་ལས་སླ་བོ་རེད་ལགས། ད་རྡོག་རྡོག་བཤད་ན་ག་ད་ད་དེ་བཟོ་ཡས་ག་ད་བས་ད་ང་ཚོ་དེ་ཨིན་ཇི་སྐད་ད་མ་སོང་ན་ཁོ་བུ་ལུ་པི་རིན་ལབ་རེད། བུ་ལུ་པི་རིན་ལབ་སྐབས་སུ་ཨ་ནི་དེ་བཟོ་ཡས་ག་ད་བས་ད་ཅིག་ཡིག་ཆ་བཟོ་ར། ཨ་ནི་དེ་བཟོ་ཡས་ག་ད་བས་ད་ང་ཚོ་ཅིག་ག་ད་ད་ཅིག་ཁོ་ལམ་སྟོན་བྱས་ག་ད་ཡིག་ཆ་རེད་བ། འོ་དེ་ཚོ་ཅིག་རག་ན་ལམ་སང་བཟོ་ཐུབ་ལ་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཤིག་བྱས་ད་ད་ལྟའི་ཆར་ཡུཀ་རེན་གྱི་དེ་རིགས་ག་ད་བས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཐབས་ཤེས་བྱེད་འདུག་ལ། ད་དཔེར་ན་ང་ཚོ་དེ་གི་རྡུལ་ཕྲན་མཚོན་ཆ་དེ་མིང་ལ་ད་ང་ཚོ་མིང་ཤེས་པ་བྱས་ན་ཕེཊ་མེན་ལབ་འདུག་ཕེཊ་མེན་ལབ་སྐབས་སུ་ད་གང་ལྟར་ཁ་ལོ་ད་ཅིག་བས་དེ་ ད་ལྟ་ན་དེ་ཞེ་བོ་ཞིག་ག་ད་དེ་ནས་ཡར་ལྡན་ཆོ་མེད་ལ་ད་ཅིག་དེ་ཅིག་གཡུག་ཨ་ནི་ག་ད་ཕའི་ཞེ་བོ་ཞིག་ག་ད་གཏོར་སྐྱོན་བཏང་ཟེར་སོ། ཨ་ནི་ཞེ་བོ་ཞིག་ད་ཕའི་ད་ཅིག་ཁ་ལོ་ད་དཀའ་ངལ་ཤུགས་ཆེ་བོ་སྤྲད་ཐུབ་ནས་དེ་རེད་གང་ད་ཕའི་ད་ཅིག་བམ་འདྲ་བོ་ཞིག་གང་ད་ཅིག་ཤར་ད་དེ་ཡང་རྡོག་རྡོག་གང་ད་དེ་གི་བམ་དེ་ག་ཚད་ཞེད་སྣང་ཚ་བོ་ཡིན་མིན་ད་ད་ལྟ་དེ་སྔོན་མ་1945་སྐབས་སུ་ད་ལྟ་ཨ་རི་ངོས་ནས་ད་ལྟ་འཇར་པན་གྱི་གྲོང་ཁྱེར་ད་ལྟ་ན་ག་ས་ཀི་དང་ཨ་ནི་ད་ལྟ་ཧི་རོ་ཤི་མ་ལ་གཡུག་སྐབས་སུ་གང་ད་ཕའི་གཏོར་སྐྱོན་ག་ཚད་བཏང་མེད་ང་ཚོ་ད་ཅིག་ཧ་གོ་རོགས། འོ་དེ་རེད་ནས་ད་ལ་ཞིག་ཅེས་ད་གང་ད་ད་ལྟའི་ཆར་ཡུཀ་རེན་གྱི་དེ་འདྲའི་གང་ད་ཕའི་ད་ཅིག་ཐབས་ཤེས་ཨ་ནི་དེ་འདྲའི་གང་ད་ཕའི་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ད་གང་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེའི་མཉམ་དུ་ང་ཚོ་ཁ་གསལ་ད་ད་ལྟ་གི་ཚེ་ལ་ད་ཡུཀ་རེན་ཡང་དེ་རེད་ད་ཅིག་ཡུཀ་རེན་གྱི་ངོས་ནས་དེ་འདྲའི་གང་ད་ཕའི་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་གི་ཡིན་ཡོད་དེ་འདྲའི་གང་ད་ཕའི་ད་ཅིག་གནས་ཚུལ་ཅིག་ད་ལྟ་ཡུཀ་རེན་གཞུང་གི་གང་ད་ཕའི་ད་ཅིག་གཞུང་འབྲེལ་གྱི་དེ་རེད་གང་ད་ད་གསལ་བསྒྲགས་འདྲ་བོ་ཞིག་གལ་ཅིག་བྱས་ན་དེ་རེད་ཡུཀ་རེན་གཞུང་གི་གསལ་བསྒྲགས་མ་བྱས་ག་རེ་ད་མ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ངོ་དང་ཚོ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཨ་ནི་དེ་འདྲ་ཅིག་གང་ད་ཕའི་བཟོ་ཡ་ཡི་གང་ད་ད་ཅིག་འཆར་གཞི་མེད་པའི་དེ་རེད་གང་ད་ཕའི་གསལ་བསྒྲགས་འདྲ་བོ་ཅིག་ད་བྱས་ཆོག་ད་ཡིན་ན་དེ་རིགས་ཀྱི་གསལ་བསྒྲགས་ཅིག་བྱས་པ་ནི་ད་གང་ད་ད་ལྟ་ཟེར་ལ་གནས་ཚུལ་མང་པོ་ལ་ལྟ་བའི་སྐབས་སུ་གང་ད་ད་ཡུཀ་རེན་གྱི་དེ་འདྲ་ཅིག་གང་ད་གྲ་སྒྲིག་བྱས་ད་གསལ་བོ་གསལ་རྐྱང་རེད་འདུག་ད་དེ་ཡང་དཔེར་ང་ཚོ་ད་ཁ་སང་དུ་བ་ད་ཅིག་ཁ་སང་དུ་ད་དེ་ཟླ་བ་གཅིག་གི་སྔོན་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་གཉིས་ཐུག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཛེ་ལན་སི་ཀི་དེ་རིགས་གང་ད་ཕའི་སྐད་ཆ་ཅིག་ད་ཌོ་ནལ་ཁྲོམ་ལ་ལབ་པའི་གནས་ཚུལ་ཐོན་གྱི་འདུག་ཨ་ནི་ད་དེའི་སྐད་ཆ་དང་རྡོག་རྡོག་གང་ད་དེའི་སྐབས་སུ་ད་དེ་ཛེ་ལན་སི་ཀི་གིས་ད་སྐད་ཆ་གལ་ཆེ་ག་རེ་ལབ་ད་གང་ད་མ་འོངས་པ་ད་ཡུཀ་རེན་ལ་ཉེ་དེ་མུ་མཐུད་གང་ད་ཕའི་ད་ཅིག་རྒྱལ་ཁབ་ཀྱི་དེ་གང་ད་ཅིག་གནས་བབ་ཕྱིན་གནས་ཐུབ་པའི་བཟོ་འདྲ་ཡང་མ་གང་ད་ཕའི་ད་ཅིག་མ་འོངས་པ་ད་ར་ཤི་ཡས་ཡུཀ་རེན་ལ་འགོ་ནས་གང་ད་དཀའ་ངལ་མ་སྤྲད་ཆེད་དུ་ཨ་ནི་ཡུཀ་རེན་ལ་གང་ད་ཕའི་ད་ཅིག་ལམ་ཀ་ཡང་མ་གང་ད་ཅིག་ཐབས་ལམ་ད་མ་སོང་ན་གལ་ཆེ་གཉིས་ཡོད་རེད། རེད་བ། ད་དེ་ཐབས་ལམ་གལ་ཆེ་གཉིས་ཐབས་ལམ་གལ་ཆེ་དང་པོ་དེ་ད་ནེ་ཊོ་ལ་འཛུལ་ཡ་རེད། ད་གང་ད་ནེ་ཊོ་ལ་འཛུལ་ཡ་ལ་ཞིག་ལ་རྡོག་རྡོག་གང་ད་ནེ་ཊོ་ངོས་ནས་ཨ་ནི་ཡུཀ་རེན་ནས་ད་ནེ་ཊོ་ཚོགས་པ་ནང་ལེན་དགོས་སོ། ཨ་ནི་ད་དེ་གལ་སྲིད་ལེན་ཐུབ་ཀྱི་མེད་ན་ཨ་ནི་ཐབས་ལམ་གཉིས་པ་དེ་ད་རྡུལ་ཕྲན་བཟོ་ཡ་རྡུལ་ཕྲན་མཚོན་ཆ་བཟོ་ཡ་གང་ད་ད་ཅིག་ཐབས་ལམ་ད་རེད་ལ་དེ་འདྲ་གང་ད་སྐད་ཆ་འདི་ད་ཁ་སང་དང་ཁ་ཟེར་དེ་ཛེ་ལན་སི་ཀི་གི་ན་གང་ད་ད་ཁ་ཟེར་དེ་ཁྲོམ་ལ་བཤད་ཡོད་དེ་རིང་གནས་ཚུལ་འདྲ་བོ་དེང་དུ་ར་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ད་ཡུཀ་རེན་གི་ན་ད་གང་ད་ཨ་རི་ནང་ལ་དེ་རིང་ཁྲོམ་སླེབས་པའི་སྒང་ལ་གང་ད་ད་འཆར་གཞི་དང་དེ་སྒང་ལ་གྲ་སྒྲིག་ད་གང་ད་ད་དེ་དེ་སྔོན་མ་རང་ནས་བྱས་ཡོད་དེ་རིང་ད་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་ཟེར་དེ་ད་ཛེ་ལན་སི་ཀི་དེ་གང་ད་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་ང་ཚོ་ཁ་སང་དུ་ད་ར་ཤི་ཡ་ངོས་ནས་དེ་འདྲའི་ཚུར་གང་ད་ད་ཅིག་སྐྱོན་བརྗོད་འདྲ་བོ་ད་ཡུཀ་རེན་ལ་བྱེད་ཀྱི་འདུག་བ། ད་དེ་སྐྱོན་བརྗོད་ད་རྡོག་རྡོག་གང་ད་ད་ལྟ་གི་ཚེ་ལ་ད་ཡུཀ་རེན་ངོས་དེ་གང་ད་ཕའི་ད་ཅིག་གང་ད་ད་ལྟ་གི་ཚེ་ལ་ད་དེ་ཡུཀ་རེན་ངོས་ནས་ཨ་ནི་དེ་འདྲ་གང་ད་ཅིག་རྡུལ་ཕྲན་མཚོན་ཆ་ཅིག་བཟོ་ཐུབ་ཀྱི་མེད་པ་ནི་ད་གང་ད་རྡུལ་ཕྲན་མཚོན་ཆ་དང་མ་འདྲ་བ་ཡང་དེ་རང་དུས་ད་བམ་ཞེད་སྣང་བམ་ཞེད་སྣང་ཚོ་གང་ད་གཞན་པ་དེ་འདྲ་བཟོ་ཐུབ་པའི་གང་ད་ད་ནུས་པ་ཅིག་ཡུཀ་རེན་ལ་ཡོད་དེ་འདྲ་གང་ད་ད་ཅིག་ཁག་དཀྲི་ཟེར་བ་ཨ་ནི་དེ་འདྲ་གང་ད་ད་ཅིག་གང་ད་གླེང་སློང་ར་ད་ཁ་སང་དུ་གང་ད་ར་ཤི་ཡའི་ངོས་ནས་གང་ད་ཅིག་བྱས་སོང་བ། འོ་དེ་འདྲ་གང་ད་ཕའི་གནས་ཚུལ་ཨ་ནི་དེ་འདྲ་གང་ད་འགྱུར་བ་མང་པོ་བྱུང་ཡོད་ལ་ལྟ་བའི་སྐབས་སུ་ད་གང་ད་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་དེ་འདྲ་གང་ད་ཕའི་གྲ་སྒྲིག་ཨ་ནི་དེ་འདྲ་གང་ད་ད་ཅིག་འཆར་གཞི་ཞིག་བཏིང་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཕྱི་ཡང་དེ་ཡིན་དུས་ང་ཚོ་ད་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ཕ་ཅིག་ད་མདང་དགོང་དུ་ང་ཚོ་ཁ་ཟེར་དེ་སྤྱི་ཟླ་11་དེ་ད་ཅིག་ཚེས་14་གི་ཉིན་ཚོ་ལ་ད་ང་ཚོ་ཁ་ཟེར་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་སྐུ་ཚབ་དེ་ངོས་ནས་ཨ་ནི་ཡང་ཏིག་སང་ང་ཚོ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ད་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་གང་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཨ་ནི་རྦད་དེ་གྲོས་བསྡུར་བྱས་ཀྱང་ད་ཅིག་མཇུག་སྒྲིལ་ལ་གང་ད་ཕའི་ད་འཆར་གཞི་བཏིང་གི་ས་ད་དེ་ད་གྲོས་བསྡུར་བྱས་ན་རྡོག་རྡོག་གང་ད་ཨ་རི་གི་ནང་ད་ཡོང་དང་ཡོང་བཞིན་པའི་དེར་ད་ཅིག་ད་ཁྲམ་སྲིད་གཞུང་རོ་ད་གང་ད་ཁྲམ་སྲིད་གཞུང་མཉམ་དུ་ཨ་ནི་སྐད་ཆ་བཤད་བསྡད་པ་ཡིན་རོ། ད་དེ་ད་སྐད་ཆ་བཤད་བསྡད་པ་ཡིན་ལབ་ཀྱི་རྒྱུ་མཚན་ད་དེ་གང་ད་ཁྲམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་རྦད་དེ་ཆུ་ཚོད་24་ནང་མཇུག་སྒྲིལ་བ་བྱེད་ཀྱིན་རྡོག་རྡོག་ཡང་མ་གང་ད་རྦད་དེ་ཞི་བ་ཞིག་ད་མགྱོགས་པོ་མཇུག་སྒྲིལ་བ་བྱེད་ཐུབ་ཀྱི་ཡིན་ན་དེ་འདྲ་གང་ད་ཁོ་རང་གི་དཔེ་ཆ་སྐད་ཆ་མང་པོ་ཞེ་པོ་ཅིག་གང་ད་བཤད་རོ་བ། འོ་དེ་ཚོ་བཤད་པ་ལ་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡ་ངོས་ནས་དེ་ལ་གང་ད་ཕར་ད་ཅིག་ཡ་ལན་ཟེར་བ་ཨ་ནི་དེ་ལ་གང་ད་ཕར་ད་ཅིག་ལན་ཅིག་སྤྲད་ཆེད་དུ་ད་གང་ད་མདང་དགོང་དང་ཚོ་ད་ར་ཤི་ཡ་དེ་རེད་ད་ཅིག་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་དེ་འདྲ་འདྲ་བོ་ཅིག་གང་ད་ཅིག་བཤད་ཤེས་རོ། ད་ནི་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དེ་རེད་ད་ཅིག་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་དེ་གང་ད་ཕར་ད་དེ་འདྲ་ཅིག་སྐད་ཆ་བཤད་དེ་གང་ད་ཕར་ད་ཅིག་ཁ་ལོ་ད་ཅིག་ག་ད་གྲོས་བསྡུར་བྱས་དང་ད་ཕའི་སྐད་ཆ་ཅིག་བཤད་ཀྱི་ཡོད་ད་ག་ད་དེ་གི་གྲོས་བསྡུར་བྱས་དེ་ག་ལ་ད་ར་ཤི་ཡའི་ཆ་རྐྱེན་གལ་ཆེ་དེ་ག་རེ་ད་དེ་ག་ད་ད་ལྟ་བར་དུ་ད་ར་ཤི་ཡའི་ངོས་ནས་ག་ད་ཕའི་ད་ཅིག་དམག་ས་ཡིན་ན་ད་ད་ཡུཀ་རེན་གྱི་ས་ཆ་མང་པོ་ཞེ་པོ་ཞིག་ད་ག་ད་ཕ་ཅིག་བརྒྱ་ཆ་ད་18་19་ཞིག་ད་ཅིག་ཟ་ཚར་བ། འོ་དེ་ཚོ་ག་ད་ཡིན་གཅིག་ག་ཅིག་ད་ར་ཤི་ཡ་ལ་སྤྲད་ཀྱི་ཟེར་ཡ་མ་དེ་ཚོ་ག་ལ་ག་ད་ཕའི་ད་ཅིག་སྐད་ཆ་བཤད་ཆོག་གི་མེད་ཟེར་དེ་རིགས་ག་ད་ཕའི་ད་ཅིག་ག་ད་ད་ཆ་རྐྱེན་འདྲ་བོ་ག་ད་ཅིག་བསྟན་ཞུ་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཨ་རི་གི་ནང་ལ་ད་གང་ལྟར་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་སླེབས་ནས་ད་ཌོ་ནལ་ཁྲོམ་གང་ལྟར་ཁ་ནས་བཤད་པ་ནང་ལྟར་གྱི་ ད་དེ་འདྲས་ཀྱི་ད་ལས་སླ་བོ་དོན་ལ་ད་དམག་དེ་མཇུག་སྒྲིལ་ཞེ་པོ་ཁག་པོ་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ར་ཤི་ཡ་གང་ལྟར་བས་ད་གསལ་བོ་གསལ་རྐྱང་ལབ་ཚར་འདུག་གང་ལྟར་ད་སྤྱི་བཏང་ད་གང་ཚོ་ཁ་ཟེར་དེ་ཁྲོམ་གྱིས་གང་ལྟར་ཆུ་ཚོད་24་ནང་ལ་གང་ལྟར་དམག་དེ་མཇུག་སྒྲིལ་བ་བྱེད་ཀྱི་ཡིན་ལབ་ཡས་དེ་གང་ལྟར་དེ་དེ་འདྲ་ལབ་ཡས་ཙམ་ཞིག་མ་གཏོགས་ཨ་ནི་དེ་གང་འདྲ་སེ་མཇུག་སྒྲིལ་བ་བྱེད་ཀྱི་ཡིན། ཨ་ནི་དེ་མཇུག་སྒྲིལ་གང་ལྟར་བས་ཐབས་ལམ་ག་རེ་ག་རེ་ཡིན་མིན་ག་རེ་ག་རེ་ཡིན་མིན་དེ་འདྲ་ད་གྲ་རྒྱས་པོ་དེ་འདྲ་གས་ཟེར་གས་བསྟན་ཡས་མ་རེད་བ། འོ་དེ་འདྲ་གང་ལྟར་བསྟན་མེད་བ། ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡས་གང་ལྟར་བས་ད་དེ་འདྲ་ཁྲོམ་གྱི་སྐད་ཆ་བཤད་དེ་ལ་གང་ལྟར་ཕར་ཡ་ལན་དེ་དང་ཨ་ནི་དེ་ལ་གང་ལྟར་བས་ད་རྣམ་འགྱུར་བསྟན་སྟངས་ལྟ་ཡི་སྐབས་སུ་ད་དེ་དམག་དེ་མཇུག་སྒྲིལ་དཔེ་ཁག་པོ་རེད་འདུག་གང་ལྟར་ར་ཤི་ཡས་ག་རེ་ཟེར་ད་གང་ལྟར་ཁྲོམ་གྱི་ད་གང་ལྟར་ཐབས་ལམ་ག་རེ་མོ་ག་རེ་ཅིག་ཁུར་ཡོང་གི་ཡོད་ད་གང་ལྟར་ད་ལྟ་བར་དུ་ཟ་ས་དུས་གང་ལྟར་ཡུཀ་རེན་ས་ཆ་ཚང་མ་ཨ་ནི་ས་ཆ་ཚང་མ་སྤྲད་མ་ཐུབ་ན་ད་གང་ལྟར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ར་ཤི་ཡ་ལ་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་སྐད་ཆ་བཤད་འདུག་བ། རེད་བ། འོ་དེ་ཚོ་ཨ་ནི་ད་དེ་གི་ས་ཆ་དེ་ཚོ་ཨ་ནི་ཡུཀ་རེན་གྱི་ནང་ད་ཕར་ར་ཤི་ཡ་ལ་སྤྲད་དེ་ཡོང་མི་སྲིད་པ་རོ་རེད་འདུག་བ། ད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་ཏེ་ད་གང་ལྟར་ཁ་ལོ་ད་ང་ཚོ་ཁྲོམ་གྱི་དེ་རིང་གང་ལྟར་བས་སྐད་ཆ་ད་འུར་ཚ་བོ་ལ་དེ་རིང་གང་ལྟར་སྐད་ཆ་རྫིག་པོ་བཤད་ཡོད་བ་ཡིན་ན་ད་གང་ལྟར་ལས་སླ་བོ་ལ་མཇུག་སྒྲིལ་དེ་ཞེ་པོ་ཞིག་གང་ལྟར་ཁག་པོ། ལས་སླ་བོ་མཇུག་སྒྲིལ་ཚབ་ལ་གང་ལྟར་ར་ཤི་ཡའི་ངོས་ནས་འགོ་ནས་གང་ལྟར་ཅིག་ཡུཀ་རེན་གྱི་ས་ཆ་དེ་ཚོ་ཟ་ཡས་ཀྱི་ཐབས་ཤེས་བྱས་སོང་། ཨ་ནི་འགོ་ནས་ཟ་ཡས་ཐབས་ཤེས་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ར་ཤི་ཡ་གང་ལྟར་ད་ཅིག་མཐའ་མའི་གི་དམིགས་ཡུལ་དང་མཐའ་མའི་གི་འཆར་གཞི་དེ་གང་ལྟར་ཡུཀ་རེན་གྱི་ས་ཆ་ནང་ནས་40%་ཙམ་གང་ལྟར་བས་ད་ཅིག་ཟ་ཡས་གང་ལྟར་ཐབས་ཤེས་བྱེད་ཀྱི་མེད་རེད་བསམ། དེ་གང་ལྟར་བས་གནས་སྟངས་འདྲ་བོ་གང་ལྟར་ཅིག་རེད་ཤག་ད་ནི་འདི་ང་ཚོ་ཁ་ཟེར་དེ་40%་ཟ་ཡས་ལ་ཡས་ཤུགས་ལ་རྡོག་རྡོག་གང་ལྟར་ད་ཡུཀ་རེན་དེ་ཨ་ནི་ང་ཚོ་བོད་འདྲ་བོ་ཅིག་བཟོ་ཡས་ཡོད་དེ་གང་ལྟར་བས་ཐབས་ཤེས་བསྟེན་གྱི་མེད་རེད་བསམ། དེ་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ནི་ང་ཚོ་ཁ་ཟེར་དེ་ང་ཚོ་བོད་འདྲ་བོ་ལ་ཡས་ཤུགས་ལ། ད་གང་ལྟར་དེ་ཡུཀ་རེན་དེ་གང་ལྟར་མཚོ་དང་དེ་རུ་གང་ལྟར་དཔེ་དེ་འབྲེལ་བ་མེད་རྒྱུ། ད་ང་ཚོ་ཁ་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན་landlocked country ལབ། ད་landlocked country ལབ་དཔེར་ན་ད་ང་ཚོ་བོད་ཙམ་མ་ཡིན་པ་ཨབ་གྷ་ནི་སི་ཐན་འདྲ་བོ་བལ་ཡུལ་དེ་ཚོ་ཚང་མ་ད་མཚོ་དང་འབྲེལ་བ་ཡོད་མ་རེད། ད་གང་ལྟར་ཕར་ཚུར་ཅ་ལག་དབོར་འདྲེན་བྱེད་ཡས་ཀྱི་དེ་གང་ལྟར་དཔེ་མཚོ་ལམ་དེ་འདྲ་གལ་ཅིག་ཡོད་མ་རེད་བ། འོ་དེ་འདྲ་བོ་གང་ལྟར་བཟོ་ཡས་དེ་གང་ལྟར་ད་ཐབས་ཤེས་ཅིག་ད་ལྟའི་ཆར་ར་ཤི་ཡའི་མི་ནས་བྱེད་ཀྱི་མེད་རེད་བསམ། དེ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་སྤྱིར་བཏང་དེ་འདྲ་བོ་བྱས་དེ་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད་པའི་གང་ལྟར་ད་ཅིག་བསམ་ཚུལ་ཨ་ནི་དེ་གི་གླེང་སློང་ཞིག་ད་ལྟ་བས་དེ་ཁ་སང་ཐོག་ནས་གང་ལྟར་ཅིག་བྱུང་རེད་བ། འོ་དེ་བྱུང་བ་ནང་དེ་གང་ལྟར་ད་ལྟ་དེ་ལ་ར་ཤི་ཡས་གང་ལྟར་དེ་འདྲ་བོ་བྱས་འཆར་གཞི་ཞིག་བཏིང་གི་མེད་རེད་བསམ། དེ་རེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཤ་ཐིན་ཙང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་གསལ་དེ་ད་གང་ལྟར་ད་ལྟ་གི་ཟེར་ལ་ད་ཁྲོམ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་དམ་མེད་ཡང་གང་ལྟར་རྒྱབ་སྐྱོར་བྱེད་དང་ད་བས་ད་ཅིག་གླེང་སློང་དང་གང་ལྟར་བས་ད་ཅིག་ཁོ་བསམ་ཚུལ་འདྲ་མ་འདྲ་མང་པོ་ཡང་མ་དེ་གང་ལ་གང་ལྟར་སེམས་འཚབ་འདྲ་ཞེ་བོ་ཞིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་འདྲ་ཡོང་དེ་ཅིག་ད་ད་ངོ་དང་ཚོ་འཇར་མ་ནི་གི་དེར་ད་ཅིག་བདེ་སྲུང་བཀའ་བློན་ཁེངས་ནས་ཨ་ནི་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར། ད་ད་ལྟ་ཟེར་ལ་ད་ཁྲོམ་སྲིད་གཞུང་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་ཡོད་མེད་ན་ཨ་ནི་དེའི་སྐབས་སུ་ད་ག་ད་ཡིན་གཅིག་ཁ་ཅིག་ད་ཅིག་འཇར་མ་ནི་གང་ལྟར་བས་ད་ཅིག་འགན་ཅིག་ཁུར་སོང་ར་ཁུར་དགོས་སོང་རེད་མ་ག་ད་འཇར་མ་ནི་ངོས་ནས་གང་ལྟར་སྣེ་གཅིག་ཁྲིད་བྱས་ཨ་ནི་ཡུཀ་རེན་ལ་ཕར་གང་ལྟར་མུ་མཐུད་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་དགོས་རེད་ལ་དེ་འདྲས་གང་ལྟར་ཡང་བས་སྐད་ཆ་གལ་ཆེ་སོང་ར་ཨ་ནི་དེ་འདྲས་གང་ལྟར་ཡང་ཁོ་རང་བས་ད་ཅིག་བསམ་ཚུལ་འདྲ་ཅིག་བཤད་ཤག་ཨ་ནི་ད་ང་ཚོ་ཁ་ཟེར་དེ་ད་འཇར་མ་ནི་གི་དེ་རེད་ད་བདེ་སྲུང་ལས་ཁུངས་དེ་རེད་གང་ལྟར་བདེ་སྲུང་བཀའ་བློན་གྱི་དེ་རེད་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ཡོང་བཞིན་པའི་དེ་རེད་ད་ང་ཚོ་སྤྱི་ཟླ་11་དང་ད་ཅིག་སྤྱི་ཟླ་11་དང་ད་ཅིག་ཚེས་19་གི་ཉིན་ཚོ་ལ་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་པོ་ལན་གྱི་ནང་ལ་ད་ང་ཚོ་ཁ་ཟེར་དེ་པོ་ལན་གྱི་ཕྱི་སྲིད་བློན་ཆེན་ཨ་ནི་ད་དེ་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཨ་ནི་དེ་མཉམ་དུ་ད་དེ་ཨི་ཊ་ལི་གི་དེ་རེད་ད་ཕྱི་སྲིད་བློན་ཆེན་ཚང་མ་གང་ལྟར་བས་འཛོམས་བྱས་དེ་གང་ལྟར་ཅིག་ཚོགས་འདུ་གལ་ཆེ་བོ་བཟོ་ར་ཡང་མ་དེ་རེད་གང་ལྟར་བས་ད་ཅིག་གྲོས་བསྡུར་གལ་ཆེ་བོ་འདྲ་བོ་ཅིག་བྱས་ཤག་ད་དེ་ད་ང་ཚོ་གྲོས་བསྡུར་དེ་བྱེད་ཀྱི་གནད་འགག་དང་རྡོག་རྡོག་གང་ལྟར་ད་གལ་སྲིད་ཁྲོམ་ཨ་རི་སླེབས་ཚར་རྗེས་ལ་ཨ་ནི་ཁྲོམ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་མ་འདོད་བཟོ་ར་ཨ་ནི་དེ་གང་ལྟར་ད་ཅིག་རྒྱབ་སྐྱོར་དེ་བྱས་ནས་གང་ལྟར་རྒྱབ་སྐྱོར་དེ་ཉུང་རུ་བཏང་ན་ཨ་ནི་དེའི་སྐབས་སུ་ད་ཡུ་རོབ་ཀྱི་ངོས་ནས་གང་ལྟར་བས་ད་ཅིག་དེ་ལ་གཞིགས་པའི་ག་རེ་ཞིག་བྱེད་དགོས་རེད། ད་དཔེར་ན་ང་ཚོ་ཡུ་རོབ་ནང་དེ་ད་རྒྱལ་ཁབ་སྟོབས་ཆེ་བ་ད་ད་ལྟ་དེ་ལ་འཛོམས་མཁན་དུ་གང་ལྟར་ཆར་བ་འོ་ཁོང་ཚོས་གང་ལྟར་བས་ད་ཅིག་འགན་ཅིག་ཁུར་ཅིག་ཕར་ག་རེ་བྱེད་འདུག་ཡང་མར་ཕར་གང་ལྟར་ད་ཅིག་རོགས་སྐྱོར་ག་རེ་འདྲ་བྱེད་ཀྱི་འདུག་ལབ་ནི་དེའི་སྒང་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་སོང་ར་ཨ་ནི་དེའི་སྒང་ལ་གང་ལྟར་བས་ད་ཅིག་སྐད་ཆ་བཤད་བཤད་འདུག་ཨ་ནི་ཡང་ཁོང་ཚོ་འཛོམས་མེད་མེད་དེ་ནི་ད་གནས་ཚུལ་འདྲ་ཅིག་བསྟན་ཏེ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་མདང་དགོང་དང་ཚོ་ད་དེ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱི་ངོས་ནས་ད་ང་ཚོ་ག་ཟེར་དེ་ད་ད་ལྟ་གི་ཟེར་ལ་ད་བྱང་ཀོ་རི་ཡའི་ངོས་ནས་ད་ཨི་རན་གྱི་ཟེར་རྒྱུ་དེར་ད་ང་ཚོ་མི་མེད་གནམ་གྲུ་ད་ང་ཚོ་དེ་ཁ་ལོ་ད་མི་མེད་གནམ་གྲུ་ཁོ་རང་ཕར་འཐོར་འགྲོ་མཁན་ག་ད་ཕར་བེམ་ཡང་གཏོར་ཨ་ནི་དེ་མི་མེད་མཉམ་དུ་འཐོར་འགྲོ་མཁན་དེ་ག་ད་མི་མེད་གནམ་གྲུ་ཡོད་ད་ང་ཚོ་ཨིན་ཇི་སྐད་དུ་སོང་ན་སུ་སའིཌ་ཌྲོན་ལབ་རེད་བ། འོ་དེ་འདྲ་རིགས་ཞེ་པོ་ཞིག་ད་ཕར་ད་ཅིག་བཟོ་གི་ཡོད་དེ་རིགས་གང་ལྟར་ཕར་བཀའ་བཏང་ཡོད་ཟེར་བ། ཡང་མ་དེ་ཙམ་མ་ཡིན་པ་ད་གང་ལྟར་བམ་ཞེད་སྣང་ཚོ་དང་མང་པོ་ཞེ་པོ་ཞིག་བཟོ་གི་ཡོད་དེ་རིགས་གང་ལྟར་ཕར་ད་ཅིག་བཀའ་སོང་ད་བྱང་ཀོ་རི་ཡའི་ངོས་ནས་གང་ལྟར་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ངོས་ནས་གང་ལྟར་ཅིག་ བཏང་ཞིག་རོ། འོ་དེ་གང་ལྟར་བཀའ་བཏང་ཡ་དེ་ཁྱེད་ད་ལྟའི་ཆར་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་དེ་བས་ད་ཅིག་སེམས་འཚབ་སྤྲོ་ཅིག་ག་རེ་ཡོང་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་བྱང་ཀོ་རི་ཡ་ཡང་དེ་འདྲའི་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་མང་པོ་ཞིག་བཟོ་ཡ་དེ་རྒྱབ་ལོགས་ལ་ཡང་གང་ལྟར་ད་ཅིག་འཕྲུལ་ཆས་ཀྱི་ཐོག་ནས་ར་ཤི་ཡ་གང་ལྟར་བས་ད་ཅིག་རོགས་སྐྱོར་བྱས་མེད་སོང་ར། ཡང་མ་ར་ཤི་ཡ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་ད་ང་ཚོ་ཡར་ཐོན་ཆེད་འདིར་གང་ལྟར་ད་ཅིག་འཕྲུལ་ཆས་ཅིག་སྤྲད་མེད་རེད་བསམ་དེ་འདྲའི་གང་ལ་ཡང་སེམས་འཚབ་དེ་འདྲའི་གང་ལ་ཡང་ཅིག་དོ་སྣང་སླེབས་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་འདུག་ང་ཚོ་ཁ་གསལ་དེ་ད་ལྟ་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་གསལ་དེ་ད་ལྟ་མདང་དགོང་ད་ངའི་བརྙན་ཐུང་ནང་ལ་ལ་ཡ་ལ་ཡིན་པ་ད་གང་ལྟར་ད་ལྟ་མདང་དགོང་ད་ང་ཚོ་ད་དེ་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ཨ་རི་དེ་ད་ཅིག་གསང་བའི་གི་ད་ལས་ཀ་འགན་འཁུར་མཁན་ཨ་ནི་གསང་བའི་ལས་ཁུངས་གང་ལྟར་བས་ད་ཅིག་ནང་ལ་དེ་རིང་ང་ཚོ་ད་ཅིག་འགན་འཁུར་མཁན་དེ་གང་ལྟར་ད་ཅིག་འགོ་ཁྲིད་ཅིག་བདམས་བྱས་ན་ད་དེའི་འགོ་ཁྲིད་དང་ཚོ་ད་ཅིག་སྐྱེ་དམན་འདྲ་བོ་ཞིག་བྱས་ཨ་ནི་དེ་གང་ལྟར་ད་སྐྱེ་དམན་ལ་འགྲིག་མ་སོང་ད་དེ་འདྲའི་གང་ལྟར་ད་ཅིག་བུད་མེད་ཅིག་རེད་དོ། ཨ་ནི་བུད་མེད་ཙམ་མ་ཡིན་པ་ད་མོ་རང་འདྲ་བོ་ཆ་བཞག་པ་ན་ད་ལྟ་ཁ་གསལ་དེ་གསང་བའི་གནས་ཚུལ་དང་འབྲེལ་བའི་གང་ལྟར་ཞེ་དྲག་ཉམས་མྱོང་མེད་སོང་ར། ཨ་ནི་དེ་ཚོ་གང་ལ་ཞེ་དྲག་ཅིག་གང་ལྟར་ད་ལས་ཀ་བྱེད་མྱོང་དེ་འདྲ་གལ་ཅིག་མི་འདུག་ཨ་ནི་དེ་ཚོ་གང་ལ་ལས་ཀ་བྱེད་མྱོང་ཙམ་གལ་མེད་པ་ཙམ་མ་ཡིན་པ་ད་ནི་མོ་རང་འདྲ་བོ་ཆ་བཞག་པ་ན་ཏིག་ཙམ་ཕར་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཉེ་བོ་བྱེད་མཁན་སོང་ར། ཡང་མིན་ན་གང་ལྟར་ད་ཅིག་དེ་འདྲ་ཁ་གསལ་ད་ལྟ་སི་རི་ཡའི་སྲིད་འཛིན་དེ་འདྲ་ཨ་སད་ཚོ་གང་ལྟར་བས་ད་ཉེ་བོ་བྱེད་མཁན་དེ་གང་ལྟར་བས་ད་གང་ལྟར་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ཆར་བ་འོ་དེ་འདྲའི་གང་ལྟར་བས་ད་ཅིག་མི་ཅིག་གང་ལྟར་ད་དེ་གི་ད་ལྟ་གསང་བའི་ལས་ཁུངས་ནང་བདམས་ཡས་དེ་གི་ཁྲིད་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ནི་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད་ད་ཅིག་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་བས་ཡང་སེམས་འཚབ་བྱས་སོང་ར། ཡང་མ་དེའི་སྒང་ལ་ཏིག་ཙམ་ཁ་ལོ་ད་བས་དེ་གླེང་སློང་ཤུགས་ཆེ་བོ་ར་བྱས་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་དཔེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆ་ལ་དཔེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་གང་ལྟར། ད་ཨི་ཟི་རལ་གྱི་ནས་ད་ཕར་ད་ལེ་པེ་ནན་གྱི་རྒྱལ་ས་བེ་རུད་དང་ཨ་ནི་བེ་རུད་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་འདྲ་མ་འདྲ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་གང་ལྟར་བཏང་བ་འོ་དེ་གི་གཏོར་སྐྱོན་ད་གང་ལྟར་ད་ལྟ་གི་ཚེ་གང་ལྟར་བས་ད་ཅིག་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད། ད་དེ་ཡང་དཔེར་ན་ཕལ་ཆེར་ད་མདང་དགོང་རང་ཚོ་དེ་ད་ཚེས་14་གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ནས་ད་ཅིག་ལེ་པེ་ནན་གྱི་རྒྱལ་ས་ད་བེ་རུད་ཀྱི་གང་ལྟར་ད་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ཧེ་སི་བྷོ་ལ་གི་ཧེ་སི་བྷོ་ལ་དེ་རེད། ད་ཅིག་ས་ཁུལ་ཚོ་ར་ཡང་མ་གང་ལྟར་ཁོ་ཚོ་དེ་རེད། ད་ཅིག་ལྟེ་གནས་གལ་ཆེ་ཕལ་ཆེར་30་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་བཏང་ཡོང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་དེ་འདྲ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཨི་ཟི་རལ་ངོས་ནས་ད་ཕར་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ང་དེ་གི་ཕྱི་ནས་གང་ལྟར་བས་ད་ཅིག་ལེ་པེ་ནན་གང་ལྟར་གཏོར་སྐྱོན་བཏང་བ་འོ་དེ་ཐར་བ་ད་མུ་མཐུད་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནས་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་སོང་ར། ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་ཅིག་བར་འདུམ་རྒྱག་ག་དེ་གང་ལྟར་བས་ད་ཅིག་གྲོས་འཆར་ད་ཨ་རི་ངོས་ནས་གང་ལྟར་ཅིག་ཁོ་ངུར་བ་འོ་དེ་གི་གྲོས་འཆར་ད་ད་ལྟ་མདང་དགོང་ཕལ་ཆེར་ད་ཚེས་14་གི་ཉིན་ཚོ་ལ་ད་ཨ་རི་གི་གཞུང་ཚབ་ངོས་ནས་ད་ལེ་པེ་ནན་གྱི་གཞུང་ལ་གང་ལྟར་བས་ད་ཅིག་རྩིས་སྤྲོད་རྩིས་ལེན་བྱས་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲ་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟིན་ལ། ད་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གང་ལྟར་བས་ད་ཅིག་བར་འདུམ་རྒྱག་ཡ་གང་ལ་ཤུགས་རྒྱག་མཁན་དེ་ཨ་ནི་ལེ་པེ་ནན་གཞུང་དེ་ཡིན་པས་དེ་གང་ལྟར་བས། ད་གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་ཨ་ནི་དེ་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་དེ་འདྲ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་གང་ལྟར་ཅིག་རེ་བ་ཡོད་སོང་ར། ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་བས་ད་ཅིག་བར་འདུམ་ཅིག་རྒྱག་ཐུབ་པས་ཡང་དེ་འདྲས་གང་ལྟར་ད་ཅིག་རེ་བ་འདྲ་བོ་ཡོད་ཡང་དེ་འདྲས་གནས་ཚུལ་འདྲ་བོ་ཅིག་དེང་དུ་ད་ཡང་དེ་འདྲས་ཀྱི་རེ་བ་ཅིག་ཡོད་འོང་ད་གང་ལྟར་ད་ལྟ་གི་ཟིན་ལ་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ད་དེ་གང་ལྟར་གྲོས་བསྡུར་ཅིག་བྱེད་སྐབས་སུ་ད་ལྟ་ཨི་ཟི་རལ་གྱི་བསྟན་རྒྱུ་དེར་ད་ང་ཚོ་བདེ་སྲུང་གི་དེར་ཆ་རྐྱེན་ཁ་ཤས་ཤིག་ཡོད་བ། ད་ང་ཚོ་ཁ་ཟེར་དེ་ལེ་པེ་ནན་ལྷོ་ཕྱོགས་ལ་ད་ལྟ་ཧེ་སི་བྷོ་ལ་གི་དམག་མི་བསྡད་ཆོག་མེད་སོང་ར། ཨ་ནི་དེ་ཚོ་ཚང་མ་གང་ལྟར་ཕྱིར་འཐེན་བྱེད་དགོས་དེར་གང་ལྟར་བས་ད་ཅིག་ཆ་རྐྱེན་ཅིག་རེད་བ། འོ་དེ་གི་ཆ་རྐྱེན་ཚོ་ད་རུང་གང་ལྟར་བས་ད་ཅིག་ཁས་ལེན་བྱེད་ཀྱི་མེད་དེར་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ད་ཅིག་རེ་བ་ཞིག་ཡོད་ན་གང་ལྟར་ལམ་སང་བས་དེ་ད་ཅིག་གྲོས་བསྡུར་བྱེད་ཐུབ་པའི་གང་ལྟར་ད་ཅིག་ཁག་པོ་ཡིན་པ་ཡང་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་འདུག་དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་དེ་ད་ལྟ་དང་པོ་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ད་ད་ལྟ་དེ་ཨི་རན་གྱི་དེ་རེད་ད་ཅིག་སྣུམ་ཁང་ལ་གཏོར་སྐྱོན་བཏང་སོང་ར། སྣུམ་ཁང་ལ་གང་ལྟར་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་བཟོ་འདྲ་བས་ད་ཅིག་གཏོར་སྐྱོན་བཏང་ཡས་སྡིགས་ར། དེ་རེད་གང་ལྟར་ད་ཉེན་བརྡ་རུ་དང་པོ་དང་པོ་ད་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བཏང་སོང་། འོ་དེ་དེ་ད་ཅིག་ཉེན་བརྡ་བཏང་ཡས་བཟོ་གང་ལ། ད་ཨི་རན་ཙམ་མ་ཡིན་པ་ད་གང་ལྟར་རྡུལ་ཕྲན་དང་འབྲེལ་བའི་གང་ལྟར་བས་ད་ང་ཚོ་དེ་ ཁ་ལོ་ད་ཅིག་ལས་ཀ་ཚོ་ལ་འགན་འཁུར་མཁན་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་འདུག་བ། འོ་དེ་གི་ཚོགས་པ་འགོ་ཁྲིད་མཁན་དེ་ག་ནས་ད་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་འདི་གང་ལྟར་ད་ཅིག་འགྲིག་གི་མེད་བཟོ་འདྲ། ཨ་ནི་དེ་ཞེ་པོ་ཞིག་ད་ནོར་འཁྲུལ་ཡིན་པའི་དེ་གང་ལྟར་བའི་རྐྱེན་གྱིས་ཡང་མ་དེ་ག་ལ་གང་ལྟར་ད་ཅིག་རྒྱབ་སྐྱོར་མེད་པའི་དེ་གང་ལྟར་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཡང་དུ་ཁ་གསལ་འདི་གང་ལྟར་ད་ལྟ་གི་ཟི་ལ་གང་ལྟར་ཨི་ཟི་རལ་དང་ཨ་ནི་ཨི་རན་སུ་ཡིན་ན་ད་གང་ལྟར་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་ཨ་ནི་གང་ལྟར་ད་ཅིག་དམག་གི་གང་ལྟར་ལག་ཆ་བྱས་བཟོ་འདྲ། ཡང་མ་དེ་ཚོ་གང་ལྟར་དམག་དང་འབྲེལ་བའི་གང་ལྟར་བེད་སྤྱོད་བྱས་གང་ལྟར་གཏོར་སྐྱོན་བཏང་སྟེ་ཨ་ནི་ཞེ་པོ་ནོར་འཁྲུལ། ཨ་ནི་དེ་ཞེ་པོ་གང་ལྟར་བས་དེ་ད་ཅིག་ནོར་འཁྲུལ་ཚབས་ཆེ་བོ་ཡིན་པའི་དེ་རིགས་གང་ལྟར་ཁོ་རང་གིས་འགྲེལ་བརྗོད་ཨ་ནི་དེ་རིགས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཟི་ལ་ད་ལྟ་ཨི་ཟི་རལ་ངོས་ནས་ད་ཕར་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་བཟོ་འདྲ་ཡང་གང་ལྟར་བས་དཀའ་ངལ་སྤྲད་ན། ཨ་ནི་དེའི་སྐབས་སུ་ཨི་རན་གྱི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡས་གང་ལྟར་ཉེན་ཁ་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་དཀའ་ངལ་ཞིག་རྒྱ་སྐྱེད་ཀྱི་ཡར་ལ་དེ་འདྲ་གང་ལྟར་བས་ཡང་གླེང་སློང་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་འདི་ད་ལྟ་གི་ཚེ་ལ་ད་ལྟ་ཨི་རན་ཕྱོགས་ནས་ད་གང་ལྟར་ད་ལྟ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡས་མ་ཡིན་པ་བཟོ་འདྲ། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་དང་མ་བཟོ་བ་ལ་གང་ལྟར་བས་ད་ཅིག་ཁོང་ཚོ་གི་ད་དེ་ཨི་རན་དང་ད་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་དེ་ཚོ་བར་ལ་གང་ལྟར་བས་ད་གྲོས་བསྡུར་གང་ལྟར་བྱེད་རུ་བ། འོ་དེ་གི་གྲོས་བསྡུར་བྱས་ད་རྡོག་རྡོག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་རེད་ཡང་མ་གང་ལྟར་ད་ཕར་ཕྱོགས་ཕྱོགས་ནས་ནི་ཨ་ནི་དེ་སྐུལ་སློང་ཡག་པོ་བཟོ་འདྲ་ཡང་མ་གང་ལྟར་བས་ཏིག་སྟངས་ཚོ། ཆ་རྐྱེན་སོགས་ཡག་པོ་བསྟན་ཡང་ནི་གྲོས་བསྡུར་བྱས་ཡོད་ན། ཨ་ནི་དེའི་སྐབས་སུ་གྲོས་བསྡུར་བྱས་དེ་མ་གཏོགས་ཕར་ཕྱོགས་དེ་ཏིག་ད་སྡིགས་ར་སྤྲད་སོང་ནི་དེ་འདྲ་ཉེན་བརྡ་བཏང་ན། ཨ་ནི་ཨི་རན་ངོས་ནས་གང་ལྟར་ད་ཅིག་གྲོས་བསྡུར་བྱས་མིན་པའི་བཟོ་འདྲ། ཨ་ནི་གྲོས་བསྡུར་བྱས་མིན་པ་ཙམ་མ་ཡིན་པ་ད་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་དེ་འདྲ་གང་ལྟར་བས་ད་ཅིག་ད་བཟོ་འདྲ་དེ་འདྲ་གང་ལྟར་བས་ཡང་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་འདི་ད་ལྟ་ཁ་སང་དུ་ང་ཚོ་ཨི་ཟི་རལ་ངོས་ནས་དེ་འདྲ་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་གང་ལྟར་ཉེན་ཁ་ཡོད་ད་གནས་ཚུལ་མང་པོ་ཞིག་ཁ་སང་དུ་ཅིག་སླེབས་སོང་བ། འོ་དེ་སླེབས་སྐབས་སུ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་ཏིག་སྟངས་ཚོ་ལྟ་བ་དྲག་པོ་ཡང་མ་ཏིག་སྟངས་ཚོ་ད་ཅིག་རྙིང་ཞེན་ཅན་གྱི་དེ་འདྲ་ད་ཅིག་ཆབ་སྲིད་པ་ཁ་ཤས་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་དེ་འདྲ་གང་ལྟར་ཁོང་ཚོ་བས་གླེང་སློང་བྱེད་ཀྱི་འདུག་ད་གང་ལྟར་ད་ལྟ་ཚེ་ལ་ཨི་རན་གྱི་ཡིན་གཅིག་མཁན་ཅིག་ད་རྡུལ་ཕྲན་མཚོན་ཆ་བཟོ་དགོས་འདུག་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་གླེང་སློང་བྱེད་རོགས། འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་དེ་འདྲ་གི་ཉེན་ཁ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དེ་ཚོ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་ད་གང་ལྟར་དམག་དེ་ཕྱི་ནས་གང་ལྟར་བས་ད་ཅིག་དགྲ་བོའི་ཆ་ཅིག་ག་རེ་སླེབས་རེད། ད་དེ་གང་ལྟར་རྡུལ་ཕྲན་མཚོན་ཆ་ཡི་གང་ལྟར་བས་ད་རྙོག་དྲ་ཤུགས་ཆེ་རུ་འགྲོ་སོང་ར། ཨ་ནི་དེ་གི་རྙོག་དྲ་ཤུགས་ཆེ་རུ་བཟོ་ཡ་མ་ཡིན་པ་ཨ་ནི་དེ་མགོ་ནས་བཟོ་ཡ་གི་དེ་རིགས་གང་ལྟར་བས་ད་ཅིག་གླེང་སློང་ཞེ་པོ་ཡོང་གི་འདུག་བ་རོ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ལྟ་གི་ཚེ་ལ་ཏག་ཏུ་འཛམ་གླིང་རྒྱལ་སྤྱི་གི་བདེ་སྲུང་གནས་བབ་དང་གང་ལྟར་ཆབ་སྲིད་གང་ལྟར་འཕོ་འགྱུར་དེ་ཞེ་པོ་ཞིག་ད་ཅིག་ཛ་དྲག་པོ་ཅིག་གང་ལ་ཡ། ད་དེ་ཛ་དྲག་པོ་དང་རྡོག་རྡོག་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་ནས་མགོ་ནས་བཟོ་དགོས་དེ་རིགས་གང་ལྟར་བས་ད་ཅིག་གནད་འགག་ཡང་མ་དེ་འདྲའི་གང་ལྟར་མཚོན་ཆ་ཞེད་སྣང་ཚོ་བཟོ་དགོས་གང་ལྟར་བས་ད་ཅིག་བསམ་བློ་གཉིས་པ་བཏང་དགོས་དེ་རིགས་གང་ལྟར་ད་དུས་ཚོད་ཅིག་ཤར་ཡི་རེད་བ། ད་དེ་ཡང་སྤྱིར་བཏང་ང་ཚོ་རྡུལ་ཕྲན་མཚོན་ཆ་ལབ་མཁན་ཚོ་བས་དེ་ཉི་མ་ཐེངས་མ་ཅིག་ཨ་རི་གིས་བེད་སྤྱོད་བྱས་ནས་དེ་བེད་སྤྱོད་བྱས་ཚར་རྗེས་ལ་ཨ་ནི་ད་དེ་གི་རིགས་དེ་བས་དེ་རྩ་བ་ཉིད་ནས་ད་བཟོ་ན་འགྲིག་གི་མི་འདུག་ལབ་ཡ་བཟོ་འདྲ། ཨ་ནི་དེ་རྩ་བ་ཉིད་མི་འགྲིག་པ་ཙམ་མ་ཡིན་པ་གང་ལྟར་ད་དེ་བཟོ་ཡ་གང་ལྟར་བས་ད་ཅིག་འཛམ་གླིང་རྒྱལ་སྤྱི་ཁོ་རང་གི་བཀག་འགོག་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེའི་ཆ་ནས་ད་ད་ལྟའི་ཆ་ལ་ད་དེ་བཟོ་ཡ་དེ་མགོ་ནས་ཡར་སླེབས་ཡོད་པ་རེད་བ། འོ་དེ་ཚོ་ཤུགས་ལ་ད་ག་ད་ད་ལྟ་ཟེར་ལ་ད་འཛམ་གླིང་རྒྱལ་སྤྱི་གི་ད་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་བདེ་སྲུང་གི་གནས་བབ་དེ་ཞེ་པོ་ཞིག་ཐབས་སྐྱོ་ཨ་ནི་ཞེ་པོ་ཞིག་ད་ཅིག་དཀའ་ངལ་ཅིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཙམ་དུ་ཁ་གསལ་དེ། ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེང་དུས་དང་གཙོ་བོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ད་ལྟ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་བཟོ་ཚར་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།